ཨོ་ད་ངའི་བརྙན་ཐུང་འདི་གསན་གཟིགས་གནང་མཁན་སུ་ཡོད་པ་ཡིན་ན་ཚང་མ་ལ་ཡ་འཚམས་འདྲི་ཞུ། ད་རྣམ་པ་ཚོ། ད་རིང་ངས་རྣམ་པ་ཚོ་ལ་ཡ་བཀའ་མོལ་ཞུ་ཡས་དེ་འདི་ཡིན། ད་ད་ལྟ་ཕལ་ཆེར་ཁ་སང་བྱུང་ཡིན་ན་ཉི་མ་གཅིག་གཉིས་ཤིག་འགྲོ་ཡིན་ས་རེད། ང་ལ་ད་ལྟ་དེ་བརྙན་ཐུང་གཅིག་གིས་བཏང་བཞག་ད་འདི་ད་ལྟ་སྤྱི་འཐུས་གྲོས་ཚོགས་ཚུགས་བཞིན་པ་རེད་དོ། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ད་ལྟ་ད་གནད་དོན་གཅིག་གི་ཐོག་ལ་ཡ་ད་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་ཚོ་ཡིས་ད་སྲིད་སྐྱོང་ལ་ཡ་བཙིར་རྟགས་དུ་མ་སོང་ན་ཞེ་པོ་ཅིག་བཏང་བཞུགས་ཤག་ད་གནས་ཚུལ་འདི་གི་གལ་ཆེ་གལ་ཆུང་རེད། ལྟོས་ས་ལྟོས་ཆོག་བྱས་པ་ཡིན་ན། དེ་འདྲས་ཀྱི་ད་དུས་ཚོད་མང་པོ་ཞིག་བཏང་བྱས་ནས་དེ་འདྲའི་ག་རེ་ལབ་དགོས་རེད། བཙིར་རྟགས་འདྲ་བོ་ཞིག་བཏང་དགོས་ཡ་ཨ་ཡོད་བསམ་བསམ་ཞིག་རེད་ཤག་ལྟོས་ས་ལྟོས་ཆོག་གི་ག་རེ་ལབ་ན་འདས་པའི་གནས་ཚུལ་དང་བསྡུར་བ་ཡིན་ན་གནད་དོན་དེ་ལས་ད་འགྲོ་གྲོན་ཆེ་ག་ལ་ཡ་བཀའ་མོལ་དེ་འདྲ་བྱུང་ཡོད་ས་མེད་ངའི་དྲན་ཚོད་ལ་ཡ། ད་དོན་དག་རྡོག་རྡོག་དེ་འདི་ཡིན། ད་ལྟ་ངས་བཀའ་མོལ་ཞུ་ཡ་དེ་རྣམ་པ་ཚོ་ལ་ཡ། ད་ལྟ་ད་ཁ་སང་ཟིན་གྱི་རེད་བ། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ། ད་བཀའ་ཤག་གི་ད་ལྟ་སྔོན་རྩིས་འཆར་འབུལ་ནང་ལོགས་ལ་ཡ། ཨ་ནི་དཔལ་ལྡན་སྲིད་སྐྱོང་གི་ཡིག་ཚང་ནང་ལོགས་ལ་ཡ་ད་ད་ལྟ་བོད་བཟོ་རྣམ་པ་ཅན་གྱི་ཨ་ནི་མདུན་ཅོག་ཆ་གཅིག་འདུག་ཨ་ནི་ཉོ་ཡ་ཆེད་དུ་ཨ་ནི་སྔོན་རྩིས་འཆར་འབུལ་ཕལ་ཆེར་སྒོར་མོ་འབུམ་བརྒྱད་ཙམ་འགྲོ་དགོས་ས་རེད། འདི་འདྲས་ཅིག་ཡ་བཀའ་འཁྲོལ་ཅིག་ཞུས་འདུག་ཨ། ད་འདི་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་ཚོ་ངོས་ནས་འདི་འགྲིག་གི་མི་འདུག་ད་འདི་སྲིད་ཚགས་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ད་སྲིད་ཚགས་སྒང་ལ་ཡ་ཞེ་པོ་ཅིག་བཀའ་མོལ་གསུངས་བཞུགས་ཤག་དེ་ལ་ཡ་དཔལ་ལྡན་སྲིད་སྐྱོང་གིས་ད་བཀའ་ལན་ད་གསལ་པོ་ཞེ་པོ་ཅིག་གནང་སོང་ཨ། བཀའ་ལན་ལ་ཡ་ད་གཙོ་བོ་དེ་ང་སྒེར་ལ་ཡ་མ་འགྲིག་ཡ་གལ་ཀུ་ཅིག་མི་འདུག་ག་རེ་ལབ་པ་ཡིན་ན་ད་ལྟ་དེ་འགྲིག་བསྡད་ཤག་ཡིན་པ་ཡིན་ནའི་ད་བཀའ་དྲུང་ཡིག་ཚང་ནང་ལོགས་ནས་ད་དགོངས་འཆར་ཞིག་བྱུང་བྱས་གང་ལྟར་ཡ་ད་ཕ་གི་དེ་བོད་མི་སྒྲིག་འཛུགས་ཀྱི་ད་འཛིན་སྐྱོང་གི་ད་འགོ་ཁྲིད་མཐོ་ཤོས་ད་སྲིད་སྐྱོང་གི་ལས་ཁུངས་དེ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་དེ་ལ་ཡ་ཨ་ནི་ཕྱི་རྒྱལ་ཁབ་རེད། ད་ལྷག་པར་དུ་རྒྱ་གར་ནང་ལོགས་རེད། དུ་བ་ནས་ད་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ཡ་སྲིད་སྐྱོང་མཇལ་འཕྲད་ཞུ་བ་འདུག་བཅར་གྱི་ཡོད་རེད་བ། འདི་ཟེར་དུས་ཙམ་པ་ལ་ཨ་ནི་ཁོ་བོད་བཟོ་རྣམ་པ་ཅིག་བྱུང་བ་ཡིན་ན་བྱས་ཁོ་གནད་ཡོད་མི་སྣ་མང་པོ་ཞིག་མཇལ་ཁ་བཅར་གྱི་ཡོད་དུས་ཙམ་པ་འདི་འདྲའི་ཐོག་ནས་ཨ་ནི་ཁོ་རང་ཚོའི་དགོངས་འཆར་ཕུལ་བ་གཞིར་བཟུང་གིས་རོ། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་འདི་སྔོན་རྩིས་འཆར་འབུལ་ནང་འདུག་བཏང་བཞག་པ་ཞིག་ཡིན་མི་འདུག་ང་སྒེར་ལ་སྒེར་གྲོས་གནང་དགོས་སྒེར་གྲོས་བྱེད་དགོས་ཡ་ཅིག་རྩ་བ་ཉིད་ནས་མེད་བྱས་རོ། འདི་བྱས་ལྷག་པར་དུ་གལ་སྲིད་འདི་གཅིག་བཀའ་འཁྲོལ་ཕྱིན་པའི་དབང་དུ་བཏང་པ་ཡིན་ན་སྲིད་སྐྱོང་སྒེར་གྱི་སྲིད་སྐྱོང་དུས་ཚོད་དེ་རྫོགས་པའི་ཤུལ་ལ་ཡ་ཁོ་རང་སྒེར་གྱི་ནང་ལ་བསྣམས་ཕེབས་ཡ་ཅིག་ཡོད་མ་རེད་བ། དེ་ཁོ་རང་བཀའ་ལན་གསུངས་སོང་བ། འོ་འདུག་སེ་རེད། ཡིན་པ་ཡིན་ནའི་དེ་ལ་ཡ་ད་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ད་གང་ལྟར་ལན་བསྐྱོན་པ་དེ་འགྲིག་གི་མི་འདུག་ད་འགྲིག་གི་མེད་ན་ཁྱེད་རང་ཚོ་བཀའ་འཁྲོལ་མ་སྤྲད་པ་ཡིན་ན་འགྲིག་གི་ཡོད་རེད་བ། སྲིད་སྐྱོང་གིས་འདི་གསུངས་པ་དེ་འགྲིག་གི་མི་འདུག་བཀའ་འཁྲོལ་གནང་མ་གནང་ཟེར་ཡ་དེ་སྤྱི་འཐུས་ཁྱེད་རང་ཚོ་ཕྱག་ལ་ཡོད་རེད། གསུངས་ཡོང་དུས་ཙམ་པ་འདི་གསུངས་པ་དེ་འགྲིག་གི་མི་འདུག་ཟེར་བྱས་བྱས་གང་ལྟར་བཀའ་ལན་དེ་འདོད་པ་ཁེངས་ཀྱི་མི་འདུག་བཀའ་འཁྲོལ་མ་སྤྲད་ན་འགྲིག་གི་རེད་གསུངས་པ་དེ་འགྲིག་གི་མི་འདུག་ད་མདོར་བསྡུས་ནས་ཞུས་པ་ཡིན་ན་ཁོ་རང་ཚོའི་གནང་ཕྱོགས་འདི་ད་སྲིད་སྐྱོང་མཆོག་ཡར་ལངས་ན་མགོ་བརྡབ་མར་བསྡད་ན་རྐུབ་བརྡབ་ཟེར་ཡ་ཅིག་ག་རེ་བྱས་ནས་མ་འགྲིག་གི། འདི་འདྲའི་གནས་སྟངས་འདྲ་ཅིག་ཁོ་ཚོས་བཟོས་བཞུགས་འདུག་ཨ། འདུག་སེ་རེད། འདི་ཟེར་དུས་ཙམ་པ་ལ་ཡ་ཨ་ནི་ད་ངས་ག་རེ་ཞུ་ཡ་ཡིན་ཟེར་ལབ་པ་ཡིན་ན། ད་འདས་པའི་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཅིག་ལ་ཡ་ངས་རྒྱུ་མཚན་བཀོད་བྱས་ནས་ད་ལྟ་ཞུ་གི་ཡིན། བྱས་ཙང་དངོས་ཡོད་གནས་ཚུལ་ལ་ཡ་ཁོང་ཚོས་ད་ལྟ་སྲིད་ཚགས་གསུངས་བསྡད་ཡ་དེ་ཨ་ནི་ད་ལྟ་སྲིད་ཚགས་གསུངས་བསྡད་ཡ་དེ་དང་འདས་པའི་ནང་ལ་གནས་ཚུལ་མང་པོ་གསུངས་བྱུང་བསྡད་པ་དེ་བར་ལ་ཡ་འགལ་འདུ་དང་མ་སོང་ན་ག་འདྲས་འདུག་ཀོན་ཊ་ཌིག་ཤན་ག་འདྲས་ག་འདྲས་ཆགས་ཀྱི་འདུག་འདི་ངས་རྣམ་པ་ཚོ་ལ་ཡ་དྲན་སྐུལ་ཅིག་ཞུ་ཡ་ཡིན། ད་དང་པོ་དེ་ལ་སྲིད་སྐྱོང་བཀའ་ལན་ནང་ལོགས་ལ་ཡ་ཁོ་རང་སྒེར་ལ་ཡ་འདི་འདྲའི་སྒེར་གྲོས་བྱེད་དགོས་ཡ་མེད་གསུངས་པ་འདི་དངོས་ཡོད་གནས་ཚུལ་རེད། རྣམ་པ་ཚོ་ད་དྲང་པོ་གནང་པ་ཡིན་ན་རེད་ད། འདི་དངོས་ཡོད་གནས་ཚུལ་ཡིན་པས་ངས་རྒྱུ་མཚན་རྣམ་པ་ཚོ་ལ་དྲན་སྐུལ་ཅིག་ཞུས་པ་ཡིན་ན། ད་ལྟའི་ལས་ཐོག་སྲིད་སྐྱོང་ཁོང་ད་སྲིད་སྐྱོང་ཆགས་ནས་ད་ལོ་4་ལྷག་ཕྱིན་ཚར་བ། དེ་སྔ་ཁོང་གིས་འོས་བསྡུ་སྐབས་ལ་ཡ་ཁས་ལེན་གནང་པ་གཞིར་བཟུང་ཨ་ནི་སྲིད་སྐྱོང་གི་དུས་ཡུན་ནང་ལོགས་ལ་བོད་མི་འདུས་སྡོད་ས་གནས་ལ་ཡ་ཐེངས་མ་གཉིས་འདུག་སྐོར་སྐྱོད་གནང་ཐུབ་པ་གནང་གི་ཡིན་ཟེར་བྱས་བྱས་གསུངས་པ་གཞིར་བཟུང་གིས་ད་བོད་མི་འདུས་སྡོད་ས་གནས་མང་པོ་ཅིག་ལ་ཁོང་ཆིབས་བསྒྱུར་གནང་ཡོད་རེད། ལྷག་པར་དུ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ཨ་ནི་འདས་པའི་ནང་ལོགས་ཀྱི་ད་སྲིད་ཟུར་གྱི་སྐབས་ལ་བྱུང་བསྡད་པའི་གི་ད་འདི་གི་ལུགས་སྲོལ་འདྲ་བོ་ཅིག་བྱས་བྱས་ཨ་ནི་ས་གནས་མང་པོ་ཅིག་ནས་ཨ་ནི་སྲིད་སྐྱོང་འདུག་བ་ཆིབས་བསྒྱུར་གནང་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཕེབས་བསུ་ཞུ་ཡ་ལ་ཡ་ཨ་ནི་མོ་ཊ་ནག་པོ་རྫིག་པོ་དེ་འདྲས་ད་གྲ་སྒྲིག་གནང་བསྡད་ཡོད་རེད་བ། ཨ་ནི་དེ་ལ་ཡ་སྲིད་སྐྱོང་གི་འདས་པའི་ནང་ལོགས་ལ་བཀའ་སློབ་མང་པོ་གནང་སོང་བ། ང་ཚོ་ས་གནས་ལ་ལམ་སྟོན་བྱུང་ཡོད་རེད། ད་ཁྱེད་རང་ཚོ་ང་སྒེར་ལ་འདི་འདྲའི་མོ་ཊ་ནག་པོ་རྫིག་པོ་འདི་འདྲའི་རྩ་བ་ཉིད་ནས་དགོས་ཡ་མི་འདུག་མོ་ཊ་ནག་པོ་རྫིག་པོ་འདི་འདྲའི་མང་པོ་འདུག་བརླག་བྱས་དེ་དོན་མེད་དངུལ་འཕྲོ་བརླག་རེད་ཤག་ཅེས་ཁོང་གིས་ཡོངས་གྲགས་བཀའ་སློབ་ནང་ལ་གསུངས་ཡོད་བ། ད་ཁྱེད་རང་ཚོ་ལ་ཡ་དངོས་གནས་དངུལ་མང་པོ་ཡོད་པ་ཡིན་ན་ར་ད་འགྲོ་སོང་བཏང་ས་མེད་པ་ཡིན་ན་ང་ལ་མོ་ཊ་ནག་པོ་རྫིག་པོ་དེ་དགོས་ཡ་མི་འདུག་འདིའི་ཚབ་འདི་ཁྱེད་རང་ཚོ་དངུལ་འདི་གས་འདི་དངུལ་ཡོད་པ་ཡིན་ན་འདི་ཤེས་རིག་ལས་ཁུངས་ལ་ཡ་ཞལ་འདེབས་གནང་རོགས་གྱིས། ཨ་ནི་ཤེས་རིག་ལས་ཁུངས་ངོས་ནས་ཡ་ཨ་ནི་བོད་མི་ལ་སྤུ་གུ་ཉམ་ཐག་འདི་འདྲ་ཡོད་པ་ནི་ཁོང་ཚོའི་སློབ་ཡོན་ལ་ཕན་ཐོགས་ཀྱི་རེད་ཟེར་བྱས་འདི་འདྲ་ཡིན་བྱས་ནས་བཀའ་གནང་ཡོད་ཨ། ད་འདི་དྲན་སྐུལ་ཡིན། ད་འདི་དངོས་ཡོད་གནས་ཚུལ་ཡིན་པ་ཁྱེད་རང་ཚོ། འདི་དྲན་སྐུལ་ཞུ་ཡ་བྱས། བྱས་ཙང་མི་གཤིས་ཀུན་སྤྱོད་ཀྱི་ཐོག་ནས་ད་ལྟའི་ལས་ཐོག་སྲིད་སྐྱོང་འདི་སྒེར་འབྲེལ་གནང་དགོས་མཁན་མི་གཅིག་རྩ་བ་ཉིད་ནས་མ་རེད། དང་པོ་འདི་བྱས། ད་དེ་ནས་འགལ་འདུ་ག་འདྲ་འདུག་ཟེར་ཡ། ད་ད་ལྟ་དེ་འབུམ་བརྒྱད་འདི་ལ་ཡ་བསྲི་ཚགས་གནང་གི་མི་འདུག་ཟེར་སྐྱོན་འཛུགས་གནང་གི་ཡོད་རེད། ད་འདས་པའི་དུས་ཡུན་ནང་ལོགས་ལ་ཡ་བཀའ་ཤག་གོང་མའི་སྐབས་ལ་དཔལ་ལྡན་སྲིད་ཟུར་སྐབས་ལ་ཡ་གངས་ཅན་སྐྱིད་གཤོངས་ཀྱི་ཨ་ནི་དཀྱིལ་འཁོར་ཡོངས་རྫོགས། བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་ཡོངས་རྫོགས་ད་ཨ་ནི་ཁང་པ་དེ་གའི་དེ་བོད་བཟོ་རྣམ་པ་ཅན་ལ་ཡ་བསྒྱུར་རོགས་ར། ད་དེ་ལ་ཡ་འགྲོ་སོང་འབུམ་ཚེག་མར་ད་ཀ་རོར་མང་པོ་བཏང་བཞག་ཡོད་རེད་ད་དེ། རེད་བ། དེ་འགྲོ་སོང་ཞེ་པོ་ཅིག་བཏང་ཡོད་རེད། སྐབས་དེ་དུས་རྣམ་པ་ཚོས་ཀྱི་ད་ལྟའི་གི་དྲི་བ་གནང་མཁན་ཚོའི་ངོས་ནས་ཨོ་ད་དེ་འགྲོ་སོང་བསྲི་ཚགས་བྱེད་དགོས་འདུག་དེ་ཀ་རོར་མང་པོ་འགྲོ་སོང་འགྲོ་གི་འདུག་ཟེར་བྱས། ཨ་ནི་རྣམ་པ་ཚོས་སྐབས་དེ་དུས་དྲི་བ་བཏང་ཡ་བྱུང་སོང་ངས། རེད་བ། ད་ལྟ་དྲི་བ་གནང་མཁན་ཚོ་ཞུ་གི་ཡོད་ད། རེད་བ། སྐབས་དེ་དུས་དྲི་བ་གནང་ཡ་བྱུང་སོང་ངས་ཅེས་འདི་དྲན་སྐུལ་ཅིག་ཞུ་ཡ་ཡིན། ད་ད་ལྟ་འདི་གངས་ཅན་སྐྱིད་གཤོངས་ལ་ཁང་པ་ཨ་པོ་འདི་འདྲས་བརྒྱབ་དང་མ་བརྒྱབ་བརྒྱབ་ནི། རྒྱ་གར་ས་གནས་ཡུལ་མི་གི་ཅིག་ད་སྐད་ཆ་ག་རེ་བཤད་ཡོད་ཟེར་ན། ये लोग तिब्बत वापस नहीं जाना है क्या ལབ་ནི་དེ་འདྲས་སྐད་ཆ་བཤད་པའི་སྐད་ཆ་ཡོད་རེད། ཁོ་ཚོ་བོད་ལ་ལོག་ཡ་ཡིན་ས་མ་རེད་ཟེར། ད་ཨ་པོ་དེ་འདྲས་མང་པོ་བརྒྱབ་སོང་ཟེར་བྱས་རྒྱ་གར་ཅིག་ད་ཧང་སང་བའི་གནས་ཚུལ་བྱུང་ཡོད་རེད། རེད་བ། ད་ངས་ད་ལྟ་དེ་ལ་ཡ་འདི་ཞུ་གི་མེད་ད། འདས་པའི་དུས་ཡུན་ནང་ལོགས་ལ་འདི་འདྲའི་བོད་བཟོ་རྣམ་པ་ཅན་བསྒྱུར་བ་འདི་འགྲིག་འདུག་འགྲིག་མི་འདུག་ཞུ་གི་མེད། ད་ལྟའི་གི་སྲིད་སྐྱོང་གི་མདུན་ལྕོག་བོད་བཟོ་རྣམ་པ་ཅན་ད་ཉོ་ཡ་འཆར་གཞི་ཕུལ་བ་འདི་ཡ་འགྲིག་འདུག་འགྲིག་མི་འདུག་འདི་ངས་འགྲིག་མ་འགྲིག་སྐད་ཆ་ཞུ་གི་མེད་ད། ངས་ད་ལྟ་དེ་ལ་ཡ་འགལ་འདུ་ག་འདྲས་འདུག་ད་ལྟ་དྲི་བ་གནང་མཁན་ཚོ་གི་སྤྱི་འཐུས་ད་ལྟ་ཆོས་བརྒྱུད་སྤྱི་འཐུས་ཚོ་དྲི་བ་བཏང་གི་འདུག་བ། དྲི་བ་བཏང་ཡ་དེ་ལ་ཡ་དངོས་ཡོད་གནས་ཚུལ་ཐོག་ལ་ཡ་ཀོན་ཊ་ཌིག་ཤན་ག་ཚོད་འདུག་ཀ་རོར་མང་པོ་འགྲོ་སོང་སྟབས་བདེ་བཏང་ཡོང་དུས་ཙམ་པ་འདས་པའི་ནང་ལོགས་ལ་དེར་དྲི་བ་བཏང་གི་ཡོད་མ་རེད། ད་ད་ལྟ་དེ་འབུམ་བརྒྱད་དེ་སྒང་ལ་ཡ་བསྲི་ཚགས་སྒང་ལ་བཀའ་མོལ་གསུང་གི་འདུག་བ། བྱས་ཙང་དེ་འགལ་ཟླ་ག་འདྲས་འདུག་ཟེར་བྱས་རེད་བ། ད་དཔེ་མཚོན་དང་པོ་དེ་སྲིད་ཟུར་སྐབས་ཀྱི་དེ་བྱུང་སོང་ཨ། དཔེ་མཚོན་གཉིས་པ་དེ། ད་ལྟའི་ལས་ཐོག་སྲིད་སྐྱོང་དེ་སྔ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ཡ། ད་ལྟའི་གི་སྤྱི་འཐུས་ལྷན་ཚོགས་ཀྱི་ད་གྲོས་ཚོགས་ཚོགས་ཁང་དེ་གའི་གང་ཚང་ཡང་བསྐྱར་གསོ་བྱས་བྱས་ནས་བོད་བཟོ་རྣམ་པ་ཅན་ལ་བསྒྱུར་ཡིན་པ། སྐབས་དེ་དུས་ཙམ་པ་ཨོ་ད་འདི་རྒྱས་སྤྲོས་ཚ་དྲགས་ཤག་གྲོས་ཚོགས་ཚོགས་ཁང་འདི་ཞེ་པོ་རྒྱས་སྤྲོས་ཚ་དྲགས་ཤག་འགྲོ་སོང་ཀ་རོར་ཀ་རོར་ད་འགྲོ་གི་འདུག་ཅེས་རྣམ་པ་ཚོ་གིས་དགག་པ་བསྐྱོན་ཡོད་རེད་པས། ད་འདི་བཀའ་འཁྲོལ་གནང་ཡ་ག་ལ། ད་འདི་བཀའ་འཁྲོལ་འདི་དགག་པ་བརྒྱབ་མེད་པ་གསལ་པོ་རེད་པ། ག་ལ་ན་བཀའ་འཁྲོལ་གནང་མཁན་ཁོ་རང་ཚོ་རེད་པ། ད་འདི་དེ་དུས་ཙམ་པ་བསྲི་ཚགས་བྱེད་དགོས་འདུག་ཅེས་དྲི་བ་བཏང་མེད་པ་ཡིན་ན། ད་འདི་རྒྱུ་མཚན་ག་རེ་ཆགས་རེད། ག་རེ་ཟེར་ལབ་ན། འདི་རྫིག་པོ་བཟོས་པ་ཡིན་ན་འདི་ནང་བཞུགས་མཁན་འདི་སྤྱི་འཐུས་ཁོ་རང་ཚོ་ཆགས་བསྡད་ཡོད་རེད་པ། རྒྱུ་མཚན་འདི་གི་རེད་པས། བྱས་ཙང་ད་དེ་འགལ་འདུ་ག་འདྲས་འདུག་ཀ་རོར་མང་པོ་གི་བིལ་ཌིང་བརྒྱབ་ཡོང་དུས་ཙམ་པ་ལ་ཨ་ནི་བསྲི་ཚགས་ཀྱི་སྐད་ཆ་འདི་ད་བཤད་ཀྱི་ཡོད་མ་རེད། ད་ལྟ་གསུང་མཁན་འདི་ཚོ་གིས་རེད་པ། ད་ད་ལྟ་དེ་ཨ་ནི་འབུམ་བརྒྱད་འདི་སྒང་ལ་བསྲི་ཚགས་སྒང་ལ་བཀའ་མོལ་ཞུ་རྒྱུ་གསུང་གི་འདུག་བ། བྱས་ཙང་ངས་དེ་འགལ་ཟླ་ག་འདྲས་འདུག་ཀོན་ཊ་ཌིག་ཤན་འདི་ངས་མར་གསལ་སྟོན་བྱེད་ཀྱི་ཡོད། འགྲིག་མ་འགྲིག་སྐད་ཆ་བཤད་ཀྱི་མེད་ད། འདུག་སེ་རེད། ད་དེ་ནས་དཔེ་མཚོན་གཞན་པ་གསུམ་པ་ཅིག་ཞུས་པ་ཡིན་ན་རེད་པ། ཁྱེད་རང་ཚོ་བསྲི་ཚགས་བོད་མི་སྒྲིག་འཛུགས་དངུལ་ལ་ཡ་དེ་འདྲའི་ཤ་ཚ་དང་བསྲི་ཚགས་ཡོད་པ་ཡིན་ན། དེ་སྔ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ད་བཅའ་ཁྲིམས་དགོངས་དོན་ཡོངས་སུ་འགལ་བའི་ཐོག་ནས་ཨ་ནི་ཁྲིམས་དཔོན་རྣམ་པ་གསུམ་ད་གནས་དབྱུང་བཏང་བ་རེད་པ། གནས་དབྱུང་བཏང་བྱས་བྱས་འདི་ནས་ད་ལྟའི་ཕལ་ཆེར་སྐབས་17པ་རེད་པས། སྤྱི་འཐུས་ཁོ་རང་ཚོ་གསར་པ་ཚོ་ཡར་ཕེབས་དུས་ཙམ་པ་དམ་བཅའ་ཕུལ་ཡ་མེད་པ་བྱས་བྱས་དམ་བཅའ་ཕུལ་ས་མེད་པ་བྱས་བྱས་ཟླ་བ་ག་ལ་གང་འཚམ་ཅིག་ཁོ་ཚོ་དམ་བཅའ་ཕུལ་ས་མེད་པ་བྱས་འདུག་ལྷག་སོང་ཨ། སྐབས་དེ་དུས་རྣམ་པ་ཚོ་མི་མང་ཚོ་དྲན་པ་གསོས་ཀྱི་ཡོད་ནི་རེད། སྤྱི་འཐུས་ཁྱེད་རང་ཚོ་ལ་དྲན་སྐུལ་ཞུ་ཡ་ག་ཡིན་ཟེར་ན། སྐབས་དེ་དུས་ནང་སྲིད་ལས་ཁུངས་ལྷག་པར་དུ་ཕལ་ཆེར་ནང་སྲིད་ས་ཁང་སྡེ་ཚན་ཡིན་ན་གཅིག་གིས་སྤྱི་འཐུས་རྒྱུན་ལས་ཚོ་ལ་ཡ་ཡིག་ཐོག་ནས་བཀོད་རྒྱ་བཏང་སོང་ང་ཁྱེད་རང་ཚོ་ལ། ལྷག་པར་དུ་ད་འདི་མང་ཆེ་ཆེ་ཆོས་བརྒྱུད་སྤྱི་འཐུས་ཡིན་པ་རྒྱུན་ལས་ནང་ལོགས་ལ་ཡ། ཁྱེད་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་ཤག་འདི་སྟོང་པ་བཟོ་དགོས་ཡོད། ག་ལ་ནི་ཁྱེད་རང་ཚོ་གཞུང་འབྲེལ་མི་ཆགས་རྒྱུ་རེད། དམ་བཅའ་ཕུལ་རྒྱུ་རེད། ཁྱེད་རང་ཚོ་སྤྱི་འཐུས་ཆགས་རྒྱུ་རེད། ཡིན་པ་ནི་གཞུང་གི་ལས་ཤག་ནང་ཁྱེད་ཚོ་འཛུལ་ནས་བསྡད་ཡོད་རེད་བ། བྱས་ཙང་འདི་ཁང་པ་སྟོན་དགོས་ཡོད་ཅེས། ནང་སྲིད་ལས་ཁུངས་ས་ཁང་ནས་ཡི་གེ་བཏང་སོང་ཨ། བཀོད་རྒྱ་བཏང་སོང་ཨ། དེ་དུས་ཁྱེད་ཚོ་ཁང་པ་སྟོན་ཡོད་པས། ད་འདི་སྟོན་མེད་པ་གསལ་པོ་རེད་བ། ད་གཞུག་ལ་ཡ། ད་ཁྱ་ར་ཁྱོ་ར་ཅིག་དམ་བཅའ་ཁྱ་ར་ཁྱོ་ར་ཅིག་ཕུལ་བྱས་ཁྱེད་རང་ཚོ་སྤྱི་འཐུས་ཆགས་པ་རེད། སྤྱི་འཐུས་ཆགས་པའི་རྗེས་ལ་ཁང་གླ་ད་སྤྲད་དགོས་རེད་བ། ཁང་གླ་སྤྲད་ཡོད་རེད་སྤྲད་ཡོད་མ་རེད། ག་རེ་ལབ་ན། དེ་སྔོན་ཁྱེད་རང་ཚོ་ད་ཟླ་བ་གསུམ་བཞི་ལྔ་དྲུག་ དམ་བཅའ་མ་ཕུལ་བར་དུ་གཞུང་གི་མི་ཆགས་ཡོད་མ་རེད། ཡིན་ནའི་གཞུང་གི་ས་ཁང་ནང་ཁང་པ་ནང་ལ་བསྡད་ཡོད་དུས་ཙམ་པ་ལ་འདི་ཁང་གླ་ཕུལ་དགོས་བྱེད་ཀྱི་རེད་བ། གཞུང་འབྲེལ་མི་མ་ཆགས་པའི་གོང་ལ་ཡ་གཞུང་གི་ཁང་པའི་ནང་ལོགས་ད་ཟླ་བ་3་4་5་6་ག་ཚོད་བསྡད་པ་ཡིན་ན་འདི་ཁང་གླ་ཁྱེད་རང་ཚོ་ཕུལ་ཡོད་རེད་ཕུལ་ཡོད་མ་རེད། ཁྱེད་རང་ཚོ་འདི་ཕུལ་མེད་པ། མེད་པ་ཡིན་ན་ད་ལྟའི་ཁྱེད་རང་ཚོ་བསྲི་ཚགས་གསུངས་བསྡད་ཡ་དེ་གཞུང་གི་དངུལ་ལ་ཡ་ཤ་ཚ་ཞེ་པོ་ཡོད་མདོག་མདོག་གསུང་ཡ་དེ་དངོས་ཡོད་གནས་ཚུལ་འདི་ཆགས་ཀྱི་འདུག་བས། བྱས་ཙང་འདི་འགལ་ཟླ་ག་འདྲས་འདུག་རེད་བ། ད་དངོས་ཡོད་གནས་ཚུལ་ཐོག་ནས་ཡ་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་དངུལ་འགྲོ་སོང་སྐབས་ལ་ཡ་ཤ་ཚ་བྱས་ནས་གསུང་གི་ཡོད་ན་ཡག་པོ་རེད། ཞེ་དྲག་ཡག་པོ་རེད། ཡིན་པ་ནས་དེ་འགལ་ཟླ་མང་པོ་ཞེ་པོ་ཞིག་འདུག་ཨ། འོ་དེ་ངས་མར་གསལ་སྟོན་བྱེད་ཀྱི་ཡོད། ད་དེ་ནས་ངས་དོན་དག་མཐའ་མ་དེ་ལ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཡ་བོད་མི་སྒྲིག་འཛུགས་ཀྱི་དངུལ་བསྲི་ཚགས་ཅིག་བྱེད་དགོས་དགོས་ན་བསྲི་ཚགས་བྱེད་ཡ་གི་ཐབས་ཤེས་ཡག་ཤོས་ཅིག་ངས་ད་རེས་རྣམ་པ་ཚོ་ལ་ཞུ་དགོས། ད་དེ་གནས་ཚུལ་དེ་གསར་པ་གང་ཡང་མ་རེད། འདས་པའི་ནང་ལོགས་ལ་ཡ་འདི་ཐོག་ལ་ཡ་བཀའ་མོལ་གནང་མཁན་མི་ཁ་ཤས་ཤིག་བྱུང་སོང་། ར་འདི་བྱུང་ཚར་བའི་གནས་ཚུལ་ཅིག་རེད། ཡིན་ནའི་འདི་ཐབས་ཤེས་ཡག་ཤོས་འདི་ཆགས་ཀྱི་ཡོད་རེད། བྱས་ཙང་འདི་རྣམ་པ་ཚོ་ལ་དྲན་སྐུལ་ཞུས་པ་ཡིན་ན། བོད་མི་སྒྲིག་འཛུགས་དངུལ་བསྲི་ཚགས་ཡག་ཤོས་ག་འདྲས་ཆགས་ཀྱི་རེད་ཟེར་ལབ་པ་ཡིན་ན། ད་དུས་ཡུན་ལོ་མང་པོ་ཅིག་ནས་ད་ལྟ་བར་དུ་འགྲོ་བསྡད་ཡ་ཅིག་ད་ལྟའི་སྤྱི་འཐུས་རྣམ་པ་ཚོ་གི་ས་གནས་ཁག་ལ་ཡ་ཨ་ནི་ཆབ་སྲིད་ཀྱི་གོ་རྟོགས་སྤེལ་གྱི་ཡོད་ཅེས་སྐོར་སྐྱོད་གནང་དགོས་གནང་ཡ་ཅིག་ཡོང་གི་འདུག་བ། ད་འདི་རྩ་བ་ཉིད་ནས་མ་དགོས་ཡ་ཅིག་ཆགས་བསྡད་ཤག་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་འགྲོ་སོང་འཕྲོ་བརླག་གཏེར་དཔོན་དེ་འདི་ཆགས་བསྡད་ཤག་བོད་མི་སྒྲིག་འཛུགས་ཀྱི། ད་རྒྱ་གར་གྱི་ནང་ལོགས་ལ་ཡ་བོད་མི་འདུས་སྡོད་ས་གནས་མང་པོ་ཅིག་ལ་ཕྱིན་པས་མ་ཚད་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ད་ཅིག་དུ་བ་ཆབ་སྲིད་ཀྱི་ཞུ་གཏུག་ཡིན་གསུངས་ཏེ་འདི་ད་རྩ་བ་ཉིད་ནས་དགོས་ཡ་མེད་རྒྱུ་ཅིག་ཆགས་བསྡད་ཤག་ད་འགྲོ་སོང་འཕྲོ་བརླག་ངོ་མ་འདི་ཆགས་ཀྱི་འདུག་ག་རེ་ཟེར་ལབ་པ་ཡིན་ན། དངོས་ཡོད་གནས་ཚུལ་ཐོག་ནས་ཁྱེད་རང་ཚོ་གི་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཆབ་སྲིད་ཀྱི་གོ་རྟོགས་སྤེལ་གྱི་ཡོད་ཟེར་ལབ་པ་ཡིན་ནའི་རེད། མི་མང་གི་བསམ་བློའི་གོ་རྟོགས་ཚད་མཐོ་རུ་བཏང་ཟེར་དེ་འདི་རྩ་བ་ཉིད་ནས་དངོས་ཡོད་གནས་ཚུལ་ཐོག་ནས་འདི་དོན་དག་འདི་འགྲུབ་ཀྱི་མི་འདུག་ལར་ནས་འདི་དགོས་ཡ་ཅི་ཡང་མི་འདུག་ག་རེ་ཟེར་ལབ་པ་ཡིན་ན། བོད་མི་མང་གི་ཆབ་སྲིད་གོ་རྟོགས་ཚད་མཐོ་རུ་འགྲོ་ཡ་འདི་ཐབས་ཤེས་ཡག་ཤོས་འདི་ཁྱེད་རང་ཚོ་གྲོས་ཚོགས་ཚུགས་བསྡད་དུས་ཙམ་པ་ལ། ང་ཚོས་ལྟད་མོ་ལྟ་བསྡད་ཡ་དེ་རེད། དེ་ནི་ཊི་བེཊ་ཊི་ཝི་ནང་ལོགས་ལ་ཁྱེད་རང་ཚོ་གྲོས་ཚོགས་ཚུགས་རིང་བཞིན་དུ་ཚང་མ་ཊི་བེཊ་ཊི་ཝི་ནང་སྟོན་བསྡད་དུས་ཙམ་པ་ལ། འདི་ལས་ལྷག་ག་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱེད་ཡ་ལས་ལྷག་ག་གི་ཁྱེད་རང་ཚོ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གོ་རྟོགས་མཐོ་རུ་བཏང་ཡ་ཅིག་ག་རེ་ཡོད་རེད། ད་སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་མོལ་གསུང་དེའི་ནང་ལ་མ་འདུས་པའི་སྐད་ཆ་ཐོས་པ་ཅིག་ཁྱེད་རང་ཚོ་ལ་ག་རེ་བཤད་ཡ་ཡོད་རེད་ད། བྱས་ཙང་ཊི་བེཊ་ཊི་ཝི་འདི་གི་འགྲིག་ཐག་ཆོད་རེད། འདི་ལས་ལྷག་ག་ཅིག་ཁྱེད་རང་ཚོ་ས་གནས་ལ་སྐོར་སྐྱོད་གནང་དགོས་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་བྱས་ཙང་ཁྱེད་རང་ཚོ་ས་གནས་ཁག་ལ་ཡ་སྐོར་སྐྱོད་གནང་ནས་འདི་བོད་པའི་གི་བོད་མི་མང་ནང་ལོགས་ལ་ཆབ་སྲིད་གོ་རྟོགས་དང་བོད་སྤྱི་པ་ཕན་ཡ་ཆབ་སྲིད་གོ་རྟོགས་འཕེལ་ཡ་ཅིག་དང་བོད་སྤྱི་པ་ལ་ཕན་ཡ་ལས་ཡོངས་སུ་ལྡོག་ནས་ད་དུང་བོད་པའི་སྤྱི་ཚོགས་ནང་ལ་ཡ་རྙོག་དྲ་བཟོ་ཡའི་རྐྱེན་ཆགས་ཀྱི་འདུག་ཁྱེད་རང་ཚོ་ས་གནས་ཕྱིན་པ་ལ་བརྟེན་ནས་རྙོག་དྲ་ཆགས་བསྡད་ཀྱི་འདུག་བྱས་ཙང་འདི་དགོས་ཡ་ཅིག་མི་འདུག་འདི་འགྲོ་སོང་འཕྲོ་བརླག་ངོ་མ་འདི་རེད་ཤག་ལྷག་པར་དུ་ད་འདི་འདྲའི་ཕྱིན་པ་ལ་བརྟེན་ནས་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་རྒྱལ་ས་ལྡི་ལི་འདུག་བ་ལ་ཡ་ཨ་ནི་ཆབ་སྲིད་ཀྱི་ཞུ་གཏུག་ཡིན་ཟེར་འདི་ད་གཏིང་ནས་གད་མོ་ཤོར་ཡ་རེད། ལྷག་པར་དུ་སྤྱི་འཐུས་ནང་ལོགས་ནས་ཆོས་བརྒྱུད་སྤྱི་འཐུས་ཚོ་ཨ་ནི་ཝ་ཤིང་ཊོན་ཌི་སི་དང་རྒྱ་གར་རྒྱལ་ས་ལྡི་ལི་འདུག་བ་ལ་ཡ་ཨ་ནི་བོད་མི་གི་ད་ཆབ་སྲིད་ཐོག་ལ་ཡ་ཨ་ནི་རྒྱལ་ཁབ་གཞན་པ་གི་ད་དབུ་ཁྲིད་ཡིན་ནའི་གྲོས་ཚོགས་འཐུས་མི་ཐུག་ནས་ཡ་ཨ་ནི་དེ་ལ་ཞུ་གཏུག་བྱེད་ཀྱི་ཡོད་ཟེར་དེ་གད་མོ་ལངས་ཡ་སྐད་ཆ་རེད། ག་རེ་ཟེར་ལབ་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་མང་པོ་ཅིག་ད་ཕལ་ཆེར་མང་པོ་ལབ་ན་ཆ་ཚང་ཡིན་གྱི་རེད། ཁོ་རང་ཚོ་གི་ཨ་ནི་རྒྱ་གར་གྱི་སྐད་ཡིག་ད་ག་ནང་བཞིན་དབྱིན་ཇིའི་སྐད་ཡིག་འདིའི་ཐོག་ལ་ཡ་རང་རྐྱ་འཕེར་བ་ཅིག་ཡོད་རེད་པས། གོ་བརྡ་འཕྲོད་པ་ཅིག་ཁོ་ཚོ་ཡོད་རེད་པས། སྐད་ཡིག་གི་ཆུ་ཚད་དེ། དེ་མེད་པ་ཡིན་ན། ད་རྒྱ་གར་རྒྱལ་ས་ལྡི་ལི་འདུག་བ་ལ་ཡ། རྒྱ་གར་ཆབ་སྲིད་མི་སྣ་ཐུག་ཡ་རེད། ཝ་ཤིང་ཊོན་ཌི་སི་ཕྱི་རྒྱལ་ཡུལ་གྲུ་ཁག་འདུག་བ་ལ་ད་ཕྱི་རྒྱལ་དབུ་ཁྲིད་ཐུག་ཡ་དེ་ཚོ་འདི་ལྟ་བྱས་ནས་ཨ་ནི་བོད་པའི་ཆབ་སྲིད་ཐོག་ལ་ཡ་ཅིག་ཞུ་གཏུག་བྱེད་ཡོད་ལ་དེ་གད་མོ་ལངས་ཡ་རང་རེད་བ་དེ། བྱས་ཙང་བོད་མི་སྒྲིག་འཛུགས་དངུལ་བསྲི་ཚགས་གནང་དགོས་ཀྱི་ན་བསྲི་ཚགས་ཡག་ཤོས་དེ་དེ་སྤྱི་འཐུས་སྐོར་སྐྱོད་གནང་ཡ་དེ་རྩ་བ་ཉིད་ནས་དགོས་ཡ་མི་འདུག་འདི་ཁྱེད་རང་ཚོ་མེད་པ་བཟོས་ཨ་ནི་འདི་བསྲི་ཚགས་བྱེད་ཐུབ་ཀྱི་རེད། འདི་ཚབ་ལ་ག་རེ་བྱས་འདུག་ལབ་པ་ཡིན་ན། ད་འདི་དངུལ་ཚབ་འདི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྐུ་ཚབ་དོན་གཅོད་འདུག་བ། འདི་དངུལ་འདི་དོན་གཅོད་ཁག་ལ་ཡ་ཕུལ། འགྲོ་སོང་བཏང་བྱས་དོན་གཅོད་ཁག་ལ་ཡ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཚང་མ་ལ་ཡ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། བྱས་ཙང་དོན་གཅོད་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་གཞུང་རེད་གྲོས་ཚོགས་འཐུས་མི་ལ་ཡ་ཞུ་གཏུག་བྱེད་ཡ་ཐོག་ལ་ཡ་བེད་སྤྱོད་བཏང་བ་ནི་འདི་ལྡབ་མང་པོ་གི་འདི་ཕན་ཐོགས་ཆེ་གི་རེད། ར། འདི་འགྲོ་སོང་འདི་བཏང་བ་ནི་ཡག་ག་ཡོད་རེད་ཅེས་འོ་འདི་ཞུ་ཡ་ཡིན། ད་ངས་ད་རེས་དེ་བཀའ་མོལ་ཞུ་ཡའི་དོན་དག་རྡོག་རྡོག་འདི་ ཁོ་རང་ཚོ་གི་ད་ལྟ་དེ་800,000་ཀྱི་ཅོག་ཙེ་ལ་བསྲི་ཚགས་གསུངས་བསྡད་དེ་དངོས་ཡོད་གནས་ཚུལ་ཐོག་ནས་ཡ་དེ་ལ་ཡ་འགལ་ཟླ་མང་པོ་ཞེ་པོ་ཞིག་འདུག་ཀོན་ཊ་ཌིག་ཤན་ཁོ་རང་ཚོ་གི་དེ་སྔ་གནས་ཚུལ་བྱུང་བ་དང་ད་ལྟ་བྱུང་བ་ལ་ལྟ་ཡོང་དུས་ཙམ་པ་ལ་བསྲི་ཚགས་ངོ་མ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་འདི་ངས་གསལ་སྟོན་དང་རབ་བསྒྲགས་ཞུ་ཡ་ཅིག་དང་མི་མང་ལ་ཡ་དྲན་སྐུལ་ཞུ་ཡ་ཅིག་ཡིན། འོ་དེ་འདྲ་ཅིག་ཡིན། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ།